ཨ་རིའི་གཞུང་ཚབ་ཁང་གི་གནས་སྐབས་གཞུང་ཚབ་པ་ཁང་ཐར་ཐུག་འཕྲད་བྱས་ཏེ། ཨ་རིའི་ཙུང་ཐུང་ཨོ་བྷ་མས་ཀྲུང་གོའི་ངོ་རྒོལ་དྲག་པོར་ཁ་ཡ་མ་བྱས་པར་ཨུ་ཚུགས་ཀྱིས་ཏཱ་ལར་ཐུག་འཕྲད་བྱས་པའི་སྐོར་ནས་ཨ་རིའི་ཕྱོགས་ལ་འབྲེལ་གཏུག་བྱས། ཀྲང་ཡེ་སུའུ་ཅིས་བཤད་རྒྱུར། ཨ་རིའི་ནོར་འཁྲུལ་གྱི་བྱེད་ཐབས་འདིས་ཀྲུང་གོའི་ནང་སྲིད་ལ་ཐེ་གཏོགས་བྱས་ཡོད་པ་མ་ཟད། ཨ་རིས་བོད་རང་བཙན་ལ་རྒྱབ་སྐྱོར་མི་བྱེད་པའི་དམ་བཅའ་དང་རྒྱལ་སྤྱིའི་འབྲེལ་བའི་གཞི་རྩའི་སྒྲིག་སྲོལ་དང་ཡང་འགལ་ཡོད་པས། ཀྲུང་གོ་དང་ཨ་རིའི་བར་གྱི་འབྲེལ་བར་གཏོར་བརླག་ཐེབས་ཡོད། ཀྲུང་གོའི་ཕྱོགས་ནས་དེའི་ཐད་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ངེས་ཟེར། ཀྲང་ཡེ་སུའུ་ཅིས་བཤད་རྒྱུར། བོད་ལྗོངས་ནི་ཀྲུང་གོའི་ས་ཁོངས་ཁྲོད་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པ་དང་། བོད་ལྗོངས་ལས་དོན་ནི་ཀྲུང་གོའི་ནང་སྲིད་ལ་གཏོགས་པས། ཨ་རིར་ཐེ་གཏོགས་བྱེད་པའི་དབང་ཆ་མེད་ལ། ཀྲུང་གོའི་ཕྱོགས་ནས་བལྟས་ན། ཏཱ་ལའི་བར་གྱི་འགལ་ཟླ་ནི་མི་རིགས་གནད་དོན་མིན་ལ། ཆོས་ལུགས་གནད་དོན་ཀྱང་མིན། དེ་མིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཀྱང་མིན། དེ་ནི་མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོང་དང་ཁ་བྲལ་རིང་ལུགས་ལ་ངོ་རྒོལ་གཏོང་བའི་རྩ་བའི་གནད་དོན་ཆེན་པོ་ཞིག་ཡིན་པ་རེད། ཀྲུང་གོའི་རྒྱལ་ཁབ་གང་གིས་ཀྱང་ཏཱ་ལར་ཐུག་འཕྲད་བྱེད་པར་ངོ་རྒོལ་བྱེད་ངེས་ལ། སུས་ཀྱང་ཀྲུང་གོའི་སྲིད་གཞུང་དང་མི་དམངས་ཀྱིས་ཕྱིའི་ཐེ་གཏོགས་བྱེད་མཁན་ལ་ངོ་རྒོལ་དང་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོང་བྱེད་པའི་ཆོད་སེམས་བརྟན་པོ་སྒུལ་མི་ཚུགས་ཟེར། ཀྲང་ཡེ་སུའུ་ཅིས་བཤད་རྒྱུར། ཨ་རིས་ཕྱོགས་གཅིག་ནས་བོད་ལྗོངས་ནི་ཀྲུང་གོའི་ཆ་ཤས་ཡིན་པ་ཁས་ལེན་པ་དང་། བོད་རང་བཙན་ལ་རྒྱབ་སྐྱོར་མི་བྱེད་པའི་ལངས་ཕྱོགས་སྟོན་ཞོར་དུ། ཕྱོགས་གཅིག་ནས་འགོ་ཁྲིད་པ་བོད་རང་བཙན་གྱི་ཁ་བྲལ་སྡེ་ཚོགས་ཀྱི་འགོ་གཙོ་ཏཱ་ལར་ཐུག་འཕྲད་བྱེད་པར་བཀོད་སྒྲིག་བྱས་ཡོད་པ་རེད། ཨ་རིས་ཨུ་ཚུགས་ཀྱིས་དེ་ལྟར་བསྒྲུབས་ན། ཀྲུང་གོ་དང་ཨ་རིའི་བར་གྱི་འབྲེལ་བ་དང་མཉམ་ལས་ཀྱི་འབྲེལ་བར་གཏོར་བརླག་ཐེབས་སྲིད་པ་མ་ཟད། ཨ་རིའི་རང་སྟེང་གི་ཁེ་ཕན་ལའང་གནོད་པ་ཐེབས་ངེས་པ་རེད་ཟེར། ཀྲང་ཡེ་སུའུ་ཅིས་བཤད་རྒྱུར། ཕན་ཚུན་ནས་སྤྱི་མཉམ་ཁེ་ཕན་གཙོ་བོར་བརྩི་འཇོག་དང་ཐུགས་ཁུར་ཆེན་པོ་བྱེད་པ་ནི་ཀྲུང་གོ་དང་ཨ་རིའི་བར་གྱི་འབྲེལ་བ་བདེ་ཐང་དང་གཏན་འཇགས་ངང་འཕེལ་རྒྱས་འབྱུང་བའི་གནད་འགག་གི་བྱེད་ཐབས་ཡིན་པ་དང་། ང་ཚོས་ཨ་རིའི་ཕྱོགས་ནས་སེམས་ཞིབ་མོས་ཀྲུང་གོའི་ལངས་ཕྱོགས་ལ་བརྩི་འཇོག་བྱེད་པར་ནན་སྐུལ་བྱས་པ་ཡིན་ལ། ངེས་པ་དོན་གྱིས་བོད་ལྗོངས་ནི་ཀྲུང་གོའི་ཆ་ཤས་ཡིན་པ་ཁས་ལེན་དང་། བོད་རང་བཙན་ལ་ངོ་རྒོལ་གཏོང་བའི་དམ་བཅའ་བརྩི་སྲུང་བྱས་ནས། མགྱོགས་མྱུར་ངང་བྱེད་ཐབས་སྤྱད་ནས་མི་ལེགས་པའི་ཤུགས་རྐྱེན་མེད་པར་བཟོ་དགོས་ལ། བོད་དོན་དང་འབྲེལ་ནས་ཀྲུང་གོའི་ནང་སྲིད་ལ་ཐེ་གཏོགས་བྱེད་པར་མཚམས་འཇོག་དགོས་ལ། ཏཱ་ལའི་སྡེ་ཚོགས་ཀྱི་ཁ་བྲལ་བྱ་འགུལ་ལ་རྒྱབ་སྐྱོར་བྱེད་མཚམས་འཇོག་དགོས་པ་དང་། ཨ་རིའི་ཕྱོགས་ནས་ངེས་པར་དུ་ངེས་པ་དོན་གྱི་བྱེད་ཐབས་སྤྱད་ནས་ཀྲུང་གོའི་སྲིད་གཞུང་དང་ཀྲུང་གོའི་མི་དམངས་ཡིད་ཆེས་པར་བྱེད་དགོས་ཟེར། ཕྱི་འབྲེལ་པུའུ་ཡི་མགྲིན་ཚབ་པ་ཆིན་ཀང་གིས་ཨ་རིའི་ཕྱོགས་ནས་ཀྲུང་གོའི་ལངས་ཕྱོགས་དང་ཐུགས་ཁུར་གནང་བཞིན་པར་སེམས་ཞིབ་མོས་བརྩི་འཇོག་བྱེད་པ་དང་། བོད་རང་བཙན་གྱི་ཁ་བྲལ་རིང་ལུགས་སྟོབས་ཤུགས་ལ་རྒྱབ་སྐྱོར་བྱེད་མཚམས་འཇོག་དགོས་ལ། ཀྲུང་གོའི་ནང་སྲིད་ལ་ཐེ་གཏོགས་བྱེད་མཚམས་བཞག་ནས་མགྱོགས་མྱུར་ངང་བྱེད་ཐབས་སྤྱད་དེ་ཤུགས་རྐྱེན་ངན་པ་མེད་པར་བཟོ་དགོས་པའི་སྐུལ་མ་བཏང་བར་བསྟན།